ཨོ་ལྷན་རྒྱས་སུ་སླར་ཡང་ཨ་ནི་ངའི་གི་དྲ་རྒྱ་གཟིགས་མཁན་ཚོ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་རིང་རེས་གཟའ་སྤེན་པ་ཞོགས་པ་རེད། ད་ཁ་སང་ཁ་ཉིན་ཉིན་གསར་འགྱུར་ཞིག་ཨབ་ཌེ་ཊི་བྱེད་སོང་། ཞེ་པོ་ཞེ་པོ་འདྲ་པོ་ཅིག་མི་འདུག་ད་དམིགས་བསལ་གི་ད་མར་ནས་འགྲོ་དང་འགྲོ་བཞིན་པ་རེད། ད་ཨི་རན་དང་ཨི་ཟི་རེལ་གཉིས། ཨ་ནི། ད་ཨ་རི་གི་འབར་རྫས་ཀི་ལོ་ཀི་ལོ་རེད་མ་རེད། རྒྱ་མ་30,000་ན་ཅིག་ལབ་འདུག་དེ་བྱས་པ་ཞིག་ད་གཡུག་རེད་གཡུག་མ་རེད་ལ་ཞིག་ཨི་རན་མགོ་ལ། ད་ཨི་རན་མི་མང་ཚོ་མགོ་ལ་མ་རེད། ད་ཡང་མཚོན་ཆ་བཞག་ས་ས་ཆ་གནད་འགག་ཆེན་པོ་ས་གུ་བ་ལ་མར་ཕུག་བཞག་ཉིན་རེད། མར་མང་པོ་ཞིག་ས་ཕུག་ནས་འགྲོ་གི་འདུག་ཨོ་B2་བམ་ལབ་འདུག་ད་ལྟ་སྲིད་འཛིན་གྱི་ད་ག་དེ་ཤུགས་ལ་ན་དེ་མི་ཞིག་གཏན་འཁེལ་ཡ་གྲ་སྒྲིག་འདྲ་བོ་ཚར་ཚར་ལ་དེ་འདྲ་བྱེད་ཉེན་འདུག་ཨོ་ཡ། ཟ་འདི་ཟ་ཤོག་འདྲ་བོ་དེ་རེད་ཤག་དེ་ནས་ད་བ་ཚོད་ཚོད་ཤུགས་རིག་བྱས་དེ་ན་ད་ཨི་རན་ནང་ལོགས་དེ་བི་ཌིའོ་དེ་ཚོ་མཐོང་གི་ཡོད་མ་རེད་ད་ལྟ། ཨ་ནི་ག་རེ་བྱས་ལབ་ན་ཁོ་ཚོས་གི་བཀག་བཞག་འདུག་ཐ་ན་ད་ཁོ་རང་ཚོའི་ནང་ལོགས་ཀྱི་ད་ཨེ་མར་ཇེན་སི་ཟེར་བ་ལ་ཛ་དྲག་གི་ཉེན་སྐྱོབ་ཀྱི་ད་མི་ནད་པ་ལ་སོགས་ལ་ཆགས་པ་ཨ་ནི་ཅིག་ད་མི་བདག་སྐྱོང་ལ་སོགས་པ་བྱས་ནས་ད་ཅིག་ཨ་རི་དེ་ཚོ་911་ལབ་འདུག་ཨ་ནི་ད་ལུང་པ་ཚང་མ་ལ་ཡོད། རྒྱ་གར་དང་ད་རྒྱ་མི་ཚང་མ་ལ་ཡོད་རེད། འོ་དེ་འདྲའི་འདྲ་པོ་དེ་ཐ་ན་དེ་ཡར་བཟོ་བ་དེ་བཀག་བཞག་ཁ་པར་དེ་ཛ་དྲག་ཁ་པར་དེ་ད་ཨིན་ཊར་ནེ་ཊི་དང་དེ་ཚོ་དང་གཞན་དག་དེ་ཚོ་ཕར་གཡུག་བཞག་ཚང་མ་བཀག་བཞག་འདུག་ད་ཨི་རན་ནང་ག་རེ་ག་རེ་བྱུང་གི་ཡིན་མིན་ང་ཚོ་གསལ་པོ་ཞིག་མཐོང་གི་ཡོད་མ་རེད་འགྲོ། ད་ཕར་ཨི་ཟི་རེལ་མགོ་ལ་སི་ཊི་ཆེན་པོ་ཚོ་ལ་ཞུགས་འདུག་ཡ། ད་ཁ་སང་སྨན་ཁང་ཆེན་པོ་ཞུགས་འདུག་འོ་དེ་ཚོ་ད་བརྙན་འཕྲིན་དེ་ཚོ་ཚང་མ་ད་སྒེར་པའི་གི་བི་ཌིའོ་རྒྱག་རྒྱུ་ཡིན་ན་འདྲ། ད་གསར་འགྱུར་ཆེ་ཁག་གི་བི་ཌིའོ་རྒྱག་རྒྱུ་ཡིན་ན་ཚང་མ་མཐོང་གི་འདུག་འོ་དེ་འདྲ་རེད། ད་ཨི་རན་ནང་ལོགས་ལ་བཀག་བཞག་ཡོད་ཚང་མ། ད་ད་ལྟ་སྤྱི་ཚོགས་ཀྱི་ཁོ་ཚོ་དེ་ཕྱི་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ན་མི་འདུག་སྤྱི་ཚོགས་ད། ཅ་འོས་བླུགས་ནས་གི་ཅིག་མང་ཚོགས་ཀྱི་རྒྱལ་ཁ་དངོས་གནས་ཅིག་མ་རེད་བ་ད་ལྟ་དེ། ཨ་ནི་དེ་བྱེད་དུས་སྐོར་ལ་ཁོ་ཚོ་གི་ད་གཞུང་གི་མི་སྣ་ག་ཚོད་ཡིན་ན་ད་དེ་ཚོ་གི་ག་རེ་བྱས་བྱས་འདྲ་བོ་ལག་པ་བྱས་ནས་ཨ་ནི་ཚང་མ་བཀག་བཞག་འདུག་དེ་བྱེད་དུས་སྐོར་ལ་ང་ཚོ་ཞེ་པོ་ཞེ་པོ་མཐོང་གི་ཡོད་མ་རེད། ད་གཙོ་བོ་ཆེ་ཤོས་དེ་རྒྱ་ནག་ནས་ནོར་འཁྲུལ་ཆེན་པོ་ཁ་ཤས་ངས་ཁ་སང་ངས་མ་ཞིག་ལབ་ཡིན་པ། ནོར་འཁྲུལ་ཆེན་པོ་གཅིག་འདྲ་བོ་དེ་འཇིགས་སྐུལ་ནོར་འཁྲུལ་ཆེན་པོ་གསུམ་ད་ཕ་ཨི་རག་ས་ཐོག་ལ་འགྲོ་ནས། ཨ་ནི་དེ་འདྲའི་བཅུག་དང་གཅིག་ཡོ་རོབ་ལ་འགྲོ་འདུག་ལས་དེ་དོན་ད་ལྟ་ལུང་པ་ཆུང་ཆུང་དེ་ལ་འོ་དེ་རིང་འདྲ་བོ་བྱས་ནས་དེ་བཤད་གི་འདུག་ད་དེ་ནང་ལ་རྒྱ་ནག་ནས་ག་རེ་ཁས་ལེན་རེད། ཡང་ན་རྒྱ་མི་གི་དམག་མི་དེ་འདྲའི་མཁས་པ་ཚན་རིག་པ་དེ་འདྲའི་ཨི་རན་ནང་ན་རོགས་པ་བྱེད་མཁན་སླེབས་རེད་པས། ཡང་ན་མཚོན་ཆ་ཕར་བཤུག་ཡ་ཨི་ཟི་རལ་དང་ད་ག་འདྲ་ཨ་རི་གི་གོལ་ཕ་ལ་གོ་ར་དེ་འདྲ་དེ་ཨ་ར་པི་གི་རྒྱལ་ཁབ་ཚོགས་ཁག་དེ་འདྲ་དེ་རེད། ཁ་ཏར་དང་ཨ་ནི་དེ་ཁུ་ཝེ་ཊི་ལ་དེ་འདྲའི་ཚོགས་པ་ཨ་རི་གི་དམག་སྒར་དེ་ཞིག་མང་པོ་ཡོད་ར། དེ་འདྲའི་གོལ་ཕར་བཤུག་ཡ་ད་དེ་མཚོན་ཆ་ཁས་ལེན་རེད་པས། ཡང་མིན་ན་ཨི་རན་གོལ་ཚོད་མ་ལས་ཡ་གི་མཚོན་ཆ་ག་རེ་ཟེར་དགོས་རེད། བཀག་ཡ་གི་འོ་དེ་འདྲའི་རོགས་པ་བྱས་ལེ་རེད། གང་ལྟར་དེ་འདྲའི་ཀར་གོ་པི་ལེན་ལབ་འདུག་ད་དོ་པོ་འོ་ས་དེ་འདྲའི་གི་ནོར་འཁྲུལ་ཆེན་པོ་འཛམ་བུ་གླིང་གོ་ད་ནོར་འཁྲུལ་ཆེ་ཤོས་དེ་དེ་འདྲའི་ཁ་ཤས་སླེབས་འདུག་ད་རྒྱ་ནག་ནས་ད་མཛོ་མཛོ་ཁོ་ཚོ་གི་སེ་མཛོ་མཛོ་གི་པར་འདྲ་བོ་བྱས་ནས་ཁོ་བརྡ་རྟགས་ཐུག་ལ་མ་ཐུག་ལ་འདྲ་བོ་བྱས། ད་ཨི་རག་གི་སླེབས་པ་གསལ་པོ་རེད། ད་ག་རེ་བྱས་ནས་རྒྱ་ནག་གི་རོགས་པ་བྱེད་དགོས་པ་རེད་ཨི་རག་ལ་འདི་ཤུགས་ཆེན་པོ། རྒྱ་བོད་གཏོར་མ་ཟེར་ན། སྐྱིད་ན་སྐྱིད་མྱོང་སྡུག་ན་སྡུག་མྱོང་ལབ་པ་ཞིག་འདུག་རྒྱ་ནག་གི། ག་རེ་ཟེར་ན་ཁོ་རང་ཚོ་ཚུགས་དང་འབྲེལ་བ་འདུག་ཨ། ད་ཨི་རག་ལ་སན་ཤན་ལབ་ནས་འཛམ་གླིང་གི་དཔལ་འབྱོར་བཀག་སྡོམ་བྱས་ནས་རྡུལ་ཕྲན་མཚོན་ཆ་བཟོ་འདུག་ལབ་ནས་ཆ་བཞག་ཡོད་ར། དེའི་གི་བརྒྱུད་ནས་རྒྱ་ནག་ལ་ད་སྣུམ་ཨི་རག་ལ་སྣུམ་ཞེ་པོ་ཅིག་འདུག་ཨ། ཨི་རག་དངོས་གནས་ཀྱི་ཡག་པོ་བྱུང་ན། ད་ལྟ་དུ་བའི་ལ་ཡང་འདྲ་བོ་ཁ་ཏར་ལ་ཡང་འདྲ་བོ་དེ་འདྲའི་ཆགས་ཡ་རེད་ལ། ད་ཡིན་ན་ལ་ཁོ་རང་ཚོ་གི་ད་སྲིད་གཞུང་དེ་ད་འུ་ཚུགས་དོག་པོ། དེ་ནས་ད་ཨ་རི་དོ་ལ་འགྲོ་བ་ཡག་པོ་མེད། ཨོ་ཨ་ནི་དེ་འདྲའི་བྱས་ནས་འཛམ་བུ་གླིང་ད་ཁོ་ཚོ་རྡུལ་ཕྲན་མཚོན་ཆ་བཟོ་ཡི་ལ་ལག་ཁུར་བ་མ་ར། དེ་བྱས་དུས་ཁོ་ལ་དཔལ་འབྱོར་བཀག་སྡོམ་བཟོ་བཞིན་ཡོད་ར། ཨོ་དེ་གི་བྱས་ནས་ཨ་ནི་དེ་ར་འུ་བ་མ་ཁ་ཚ། ཚུར་ག་ས་ག་ལ་སྣུམ་དེ་བཙུགས་ས་རག་གི་ཡོད་མ་རེད། དེ་བྱེད་དུས་ཁོ་རང་རྒྱ་ནག་གིས་ཉོ་གི་འདུག་ཨོ་དེ་བྱས་ནས་ཨ་ནི་ད་རྒྱ་ནག་གི་ཅིག་བཟོ་གྲྭ་དང་དེ་འདྲ་མང་པོ་ཡོད་སྲིད་པ་ར་ཨི་རག་ལ། གཅིག་བྱས་ན་ད་ཨི་རག་ཞེ་པོ་ཅིག་ལྟོ་གོས་ཕོག་སོང་ན་ཨ་ནི་ཁོ་རང་ཚོ་ལ་དཔལ་འབྱོར་གྱི་རྒྱུ་རག་ཡ། ཨོ་དེ་འདྲ་ཡང་ན་གཅིག་བྱས་ན་ཆབ་སྲིད་ཀྱི་པ་ཝར། ད་ཨ་རི་སྒོར་དེ་ཡ་ལ་རྒྱ་ནག་གི་ག་ར་ད་ཆབ་སྲིད་སྒོ་ནས་ཡིན་ཟེར་ན་མི་འདུག་ཚོང་དང་ཨ་ནི་དམག་དང་ད་དབང་ཆ་པུ་ར་ད་ཨ་རིའི་མགོ་ལ་བབས་ཡ་གི་གཉེན་ལོ་ཅིག་ཡོད་ར། རྒྱ་ནག་ནས་སྔས་མ་སྔས་མ་ནས་ད་ལྟ་མི་ཤི་དེ་ཤུགས་རྒྱག་ཡོད་ར་ཁོ་ཚོ། ཨ་ནི་དེ་འདྲའི་གི་ད་ཨ་རི་ཨི་རག་ལྟོ་དེ་འདྲའི་བྱས་ནས་ཨི་རག་དམག་ཚོང་འདྲ་པོ་རང་འཇགས་ཚུར་ཆགས་ན་ཨ་ནི་ཁོ་ཚོ་ལ་ཡོད་དེ་འདྲའི་སྤོ་སྐྱོ་ལོ་ཉིན་གར་སི་གོར་པོ་ད་རྒྱལ་ཁབ་ཅིག་མེད་པ་ཆགས་སོང་། ད་ནུབ་ཕྱོགས་པ་ལ་ཁ་གཏད་བཅག་ཉེན་འདྲ་བོ་ཟེར་ན་མི་འདུག་དེ་འདྲའི་ཅིག་མེད་པ་ཆགས་སོང་། ཨོ་དེ་འདྲའི་བྱས་ནས་རོགས་པ་བྱེད་སྲིད་པ་ར། ཨོ་དེ་བྱས་ནས་ད་ཨི་རག་ལ་ཏོ་དམག་རྒྱག་ན་སུས་ཀྱི་རོགས་པ་ངན་བྱས་སོང་། ད་པ་ཀི་སི་ཐན་ཞེ་པོ་ཞིག་བཤད་འདུག་ད་པ་ཀི་སི་ཐན་ཞེ་པོ་ཞིག་ད་ཧ་གོ་ཡ་ཡོད་མ་རེད། ད་ཁོ་ཚོ་རྡུལ་ཕྲན་མཚོན་ཆ་ནི་ཕལ་ཆེར་ད་ཨི་རག་ལ་རོགས་པ་བྱས་ནས་ཕལ་ཆེར་བེད་སྤྱོད་གཏོང་ཐུབ་ཀྱི་མ་རེད། དེ་ནས་གཞན་དག་མཚོན་ཆ་ཞེ་པོ་ཞིག་པ་ཀི་སི་ཐན་ལ་ཞིག་ཡོད་མ་རེད་དྲན་གྱི་འདུག་ད་ཁོ་རང་ཚོ་པ་ཀི་སི་ཐན་རྒྱ་ནག་ཨ་ནི་ད་དེ་འདྲའི་རྒྱལ་ཁབ་སོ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 ་གི་འཐེན་ཤོག་འདྲ་པོ་སེམས་པ་འཐེན་ཤོག་འདྲ་པོ་ཁ་ཤས་འདུག་ཨོ་དེ་འདྲའི་སྤྱི་ཚོགས་སྐད་རྒྱག་རྒྱག་ད་ཞེ་པོ་ཅིག་ཨ་ནི་ཨི་རག་ཡང་ཨ་ནི་ད་ལྟ་ནང་ལོགས་ལ་ད་སྔས་མ་བུད་མེད་ཀྱི་སོ་སྐྲ་མ་དཀར་ཡ་ནག་པོ་ཞིག་འདུག་ད་མ་གཞི་ནས་ཁ་ཆེ་ལུང་པ་མང་པོ་ཞིག་འདུག་ང་རང་ཚོ་རྒྱ་གར་ཡིན་ནའང་ཁ་ཆེ་གི་ཚུལ་ལྟ་བུ་སོ་དཀར་གི་འདུག་ཨོ་དེ་འདྲ་བོ་བྱས་ནས་དེ་དེ་གི་རྙོག་དྲ་བཅུག་ར་སྐྱེ་དམན་ཅིག་བོད་ཀྱི་ཉེས་རྡུང་པ་ཟེར་ན་ད་དེ་ཚོ་གི་ཕལ་ཆེར་བསད་ཡིན་པ་བརྡུངས་ནས་དེ་བྱས་ནས་ངོ་རྒོལ་ཞེ་པོ་ཅིག་བྱས་ར། ཨ་ནི་འདི་ཨ་རིའི་ནང་ལོགས་ཡང་ན་ངོ་རྒོལ་བྱེད་མཁན་མང་པོ་འདུག་ཨ་ནི་ཨི་རག་ག་འདྲ་ད་ལྟ་གི་སྲིད་བྱུས་དེ་ལ་མ་དགའ་མཁན། ཨ་ནི་ཨི་རག་དམངས་གཙོ་འགྲོ་དགོས་ཟེར་དམངས་གཙོ་ཡོད་ད་པ། ཨོ་དེ་འདྲའི་ཟེར་མཁན་འདུག་ཨ་ནི་ད་ལྟ་ཁ་སང་ཨི་རག་གི་རྒྱལ་པོ་རྒྱལ་སྲས་དེ་ལ་སངས་རྒྱས་ཀྱི་ལས་ཁུངས་དྲི་བ་གཏོང་སོང་། ཨ་ནི་ག་འདྲ་ག་འདྲ་ཡོད་ཆོག་འགྲོ་པ་ཡིན་ཟེར་ད་ཨི་རག་མི་མང་དེ་ད་ཡ་གསར་བརྗེ་བྱས་ནས་ཡ་དམངས་གཙོ་ཕྱིར་རག་ཐུབ་ཡ་ལ་རེ་བ་ཡོད། དེ་འདྲའི་ཟེར་སོང་ཁོ་རང་། ཨ་ནི་1970་ཡ་ཡོད་དེ་པ་ད། ཁོ་རང་ཚོ་རྒྱལ་པོ་དེ་སྲིད་དབང་ཤོར་འདུག་ད་ཁ་ཆེ་གི་བླ་མ། ཨོ་དེ་འདྲ་ཅིག་གི་ཚེ་སེམས། ཨ་ནི་ད་ད་ལྟ་བླ་མ་གཉིས་པ་འདྲ་བོ་རེད། སྔས་མ་ཚེ་སུ་གཉིས་དེ་སྤོ་ཞིག་ཡོད་རེད། དེ་གྲོངས་ཚར་འདུག་སྔས་མ། ད་ད་སྤོ་གཞན་དག་ཞིག་འདུག་ཨོ་དེ་ད་ཁ་ཤས་ལ་ད་ལྟ་ས་གི་འོག་ལ་བཀག་ནས་བསྡད་འདུག་ད་ཁོ་ཚོས་གི་དམག་དཔེ་མང་པོ་ཞིག་བསད་ཚར་འདུག་དམག་མི་གི་དམག་དཔེ་དེ་བྱས་དེ་ཁོ་ལ་ད་ཁོ་ས་གི་འོག་ལ་ཕེ་མི་ལི་ཚང་མ་ནང་མི་ཚང་མ་ད་ས་གི་འོག་ལ་ག་ཡོད་ན་ད་གསོ་བ་གི་ས་ཆ་ཅིག་ལ། ད་འབར་རྫས་ཡོད་ཟེར་ནས་ཨི་ཟི་རལ་གྱི་འབར་རྫས་ཚོ་དཔེ་ངན་པ་ཡོད་གི་འདུག་མི་གནད་འགག་གནད་འགག་ཡོད་ས་མགོ་ལ་ཡོད་གི་འདུག་ཨོ་དེ་བྱས་དེ་སྐོར་ལ་ད་དེ་འདྲའི་འདྲ་པོ་གསོ་བ་ཤོད་ན་བྱས་ནས་དེ་འདྲའི་བཀའ་དེ་ཡོད་ཟེར་ནས་གཉིས་པ་དེ་ལ་ཁོ་རང་གི་ད་དམག་དཔེ་ཆེན་པོ་ཞིག་ལ་ཁྱོད་རང་ག་ཚོད་ཐུབ་ཐུབ་ད་ཕར་དེ་བྱས་ལ་ནི་ང་ཡོད་ལབ་འདུག་དེ་བྱས་ནས་ཁོ་རང་ཚོ་ཕར་ཚུར་ཞེ་པོ་འགྲོ་བ་ཞིག་ཡོད་མ་རེད་ཟེར་ཉེན་འདུག་ད་སོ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 ་ད་ལྟ་སྲོག་མགོ་ཐེ་ཡ་གི་ཨོ་དེ་འདྲའི་འདྲ་པོ་ཞིག་མགོ་སླེབས་བསྡད་འདུག་ཡིན་ནོ་ལ་ད་ག་རེ་ག་རེ་ཆགས་ཡ་ཧ་གོ་ཡ་ཡོད་མ་རེད། ད་དུས་ཚོད་ཟེར་བ་འདི་ལ་གཅིག་བྱས་ན་ཨ་ནི་ཕར་འགྱུར་བ་འདྲ་པོ་ཡག་པོ་འགྲོ་སྲིད་པ་རེད། གཅིག་བྱས་ན་ད་ཨི་རག་ལ་རྒྱ་དང་ཤོ་ཀོ་རི་ཡ་དང་ཨ་ནི་ག་རེ་ཟ་ར་ཤི་ཡ་ཚོ་གི་རོགས་པ་འདྲ་པོ་བྱས་ནས་ཁོ་ཚོ་ད་ཁོ་རང་ཁོ་རང་ཚོ་འདྲ་པོ་འདྲ་པོ་འདུག་ཨོ་དེ་བྱས་དེ་གོ་ལ་དེ་འདྲ་བྱས་ནས་གི་ཕར་ཚུར་ཚུར་རོགས་པ་འདྲ་པོ་དེ་དེ་བྱས་ནས་ད་ཞེ་པོ་བྱས་མ་ཐུབ་ཉེན་ཁ་ཡོད། ད་ཨ་རི་གི་ད་ལྟ་སོ་ལོ་འདྲ་པོ་བཏང་བསྡད་དུས་འདུག་ཨ་ནི་ཕར་གཙོ་བོ་གི་ད་ཨ་རི་གི་ད་ལྟ་དམག་སྒར་ཡོད་ས་མང་པོ་ཞིག་ལ་གནམ་གྲུ་དེ་ཚོ་ད་ཁོ་ཚོ་གི་ཚུར་གཏོར་བ་སྤྲད་ནས་ད་ཡོད་ད་ལྟ་ག་རེ་ཟ་ང་ཚོ་ཁ་བྲལ་ལ་ཡ་ཞིག་འདུག་དེ་གནམ་ཐོག་དེ་ལ་ཨ་རི་དམག་གི་གནམ་གྲུ་དང་ད་གནམ་གྲུ་མང་པོ་ཞིག་འདུག་ཚང་མ་ཁ་སང་ད་མེད་པ་ཆགས་ཚར་འདུག་ད་ཉར་ཚར་ཟེར་ག་བ་ཉར་ཡིན་ན་ཨ་ནི་ད་ཚུར་ཤུགས་སྤྲད་ནས་འོ་དེ་འདྲ་འདྲ་པོ་ཞིག་ད་དེ་ཡ་ཡ་གི་ཁ་ཆེ་གི་གོལ་ཕ་ལབ་འདུག་འོ་དེ་ཁ་ཆེ་གི་ཡ་ཡ་ད་ཨ་རག་གི་ཡ་ཡ་འོ་དེ་ཡ་ཡ་ལ་ད་ཨ་རི་གི་དམག་སྒར་མང་པོ་འདུག་དེ་ཚོ་ཚང་མ་ད་ཚང་མ་གཟབ་གཟབ་བྱེད་དགོས། ད་ག་ཡེ་ཟེར་ན་ཕར་ལ་རྒྱག་ཡ་རེད་དོ། ད་ལྟ་ཚུར་ལ་འདྲ་མི་འདྲ་སླེབས་ཡོང་གི་འདུག་ཨ་ནི་ཉེན་ཁ་ཚ་བོ་ར་ད་ཚེ་ཤ་འཕྲོ་བརླག་འགྲོ་ཡ་དོ། ཨ་ནི་དམག་མི་ག་ལ་གང་ཚོ་ཡོད་ར་འོ་དེ་ཚོ་ད་སྲོག་མ་ཤོར་ཡ་གི་ཆེད་དུ་ད་ཨ་རི་གི་གཟབ་གཟབ་ཞེ་པོ་བྱེད་དགོས་ད་ལྟ་དེ་བྱེད་དུས་སྐོར་ལ་ཨ་ནི། དམག་གི་ཟེར་ཡ་དེ་ད་ཧ་གོ་ཡ་མི་འདུག་ག་འདྲ་ག་འདྲ་སླེབས་ཡོད་སོགས་ནས་དེ་ཚོ་ལ་ད་དུས་རབས་21་པར་ཟེར་ར་ཌོ་རོན་ལབ་ཡ་འདྲ་བོ་དོ། ཨ་ནི་ད་ལྟ་མེ་ཤུགས་འཕུར་མདའ་དེ་ཚོ་ད་དམག་ངོ་ནས་མི་ངོ་ནས་འགྲོ་དགོས་མ་གཏོགས་ཚོ་ས་ཆ་ལ་སྤར་ན་དཔེ་ཞེད་སྣང་ཚ་བོ་འདུག་ཨ། ཡིན་ནོ་ད་ཕ་གི་མི་ཌལ་ཨིསྟ་ལ་བ་ར་ད་དཀྱིལ་ཤར་རྒྱལ་ཁབ་ལ་དགོས་ན་ད་ཕ་གི་ལ། ཨོ་དེ་ཡི་སི་རལ་ཡོད་ས་ལུང་པ་ཡ་ད་དེ་ཚོ་ཁ་ཤས་ཁ་ཤས་གདོང་ཁ་ནས་ཕར་མདའ། མེ་ཤུགས་འཕུར་མདའ་ཕར་ཚུར་འགྲོ་དུས་ནས་ཞེད་སྣང་བྱེད་གི་མི་འདུག་ཁ་ཤས་པར་ཊི་གཏོང་། ཐུགས་སྤྲོ་གཏོང་། ཁ་ལག་ཉག་པ་ས་མི་ཟས་གཏོང་གཅིག་བྱས་ན་ད་སླེབས་ན་སླེབས་སོང་ནས་ཡ་མེད་ཆགས་ཡོད་ན་ཧ་གོ་ཡ་ཡོད་མ་ར། དེ་འདྲའི་བསྡད་ཉེན་འདུག་ཨ། ཨོ་ད། དེ་འདྲའི་རིང་དུ་ལུང་པ་དེ་ལ་ད། དེ་ཡ་ཡོད་ལ་ལུང་པ་མང་པོ་ཞིག་འདུག་ཨ། ད་དེ། ཁ་ཤས་རྒྱག་ཕེབས་སོ། ཨོ་ད་དེ་འདྲའི་ཅིག་འདུག་ཨ་ནི་ད། ཨ་རི་གི་འབར་རྫས་ཆེན་པོ་དེ་གཡུག་ཡ་གི་ད་ཕལ་ཆེར་གཏན་འཁེལ་ཟིན་ན་མི་འདུག་དེ་འདྲ་འདྲ་བོ་བྱས་ནོ་ལ། ད་སྲིད་འཛིན་གི་ད་ག་དུས་གཡུག་རེད། གཡུག་ཡ་ལ་ད་ཏན་ཏན་མི་འདུག་ཨ་ནི་ད་དེ་གཡུག་ཡ་དེ་རྒྱ་མ་ཁྲི་གསུམ་ཕལ་ཆེར་ལྷག་ཙམ་ཡོད་ས་རེད། ད་རྒྱ་མ་བཤད་ན་འོ་ཇོ་ག་ཚ་བོ་དེ་འདྲ་ཅིག་གཡུག་ཡ། ཨ་ནི་ད་དེ་ད་རེས་མི་ཞིག་གཡུག་མྱོང་ཡོད་མ་རེད། གལ་སྲིད་གཡུག་ན་ཨ་རི་གི་དེ་ད་བཟོ་ནི། ད་མ་ལྟོ་གོས་ཞེ་པོ་ཅིག་འགྲོ་བ་ལ་ར་ས་གོ་བ་ལ་ད་མཚོན་ཆ་སྦས་ཡོད་ནོ། ད་ཅ་ལག་ག་རེ་སྦས་ཡོད་ནོ་དེ། ད་ས་གོ་བ་ལ་མི་ཏི་ས་བུ་ཞེ་ཉེ་འགྲོ་ཉེ་ད་ད་འཛམ་བུ་གླིང་ལ་དེ་འདྲའི་སུ་གཅིག་ལ་ཡོད་མ་རེད་ཟེར་བ། ད་དེ་ཀོ་བཙུགས་ནས་ས་གོ་བ་ལ་འགྲོ་ཡ་བྱེད་ཀྱི་འདུག་བ། ས་མ་བྲུས་ནས་གི། ཨ་ནི་ས་གོ་བ་ལ་ད་འདྲ་མི་འདྲ་ཉ་འུ་བ་ར་རྒྱུ་དཔལ་འབྱོར་ཉ་འུ་ར་སེ་དོ་སེ་དོ། འབྲེལ་མེད་ལ་སོགས་པ། ཨ་ནི་བདག་རྒྱུ་ཕ་ལོ་ལ་གོ་ར་ད་ང་ཚོ་བོད་སྐད་ཀྱང་འདི་ཅ་ལག་རྩ་ཆེན་པོ་ལ་སོགས་པ་ཡོང་ན་ད་མཚོན་ཆ་རྩ་ཆེན་པོ་ད་སོ་སོ་རྒྱལ་ཁབ་འཇིགས་སྐྲག་བྱས་ཏེ་ཕ་གཏོར་ཡ་གི་དེ་འདྲའི་འདི་བཟོ་ཡོད་སྲིད་པ་ར། ལུང་པ་མང་པོ་ལ་བཟོ་ཡོད་ར། ད་སོ་སོ་རྒྱལ་ཁབ་ལ་སྙན་གྲགས་སྡུག་ཅག་ཅིག་ཆགས་ན་ཨ་ནི་ཕ་གཡུག་ཡ་གི་ད་རྡོག་རྡོག་མཐའ་མའི་ཐག་གཅོད་འདྲ་བྱས་ཡ་གི་ཨ་ནི་ཅིག་དེ་འདྲའི་མཚོན་ཆ་བཟོ་ཡོད་སྲིད་པ་ར། ཨི་རན་གི་ད་རྡུལ་ཕྲན་མཚོན་ཆ་འདྲ་བོ་ཆུང་ཆུང་ཞིག་བཟོ་ཚར་སྲིད་པ་ར། འོ་དེ་འདྲའི་འདྲ་བོ་གཏོར་ཡ་ལ་ད་ཨ་རི་གི་ད་གྲ་སྒྲིག་འདྲ་བོ་བྱེད་དུས་འདུག་ཨེ་ནོ་ན་ག་དུས་གཡུག་རེད་ལ་ད་དེ་གཏན་འཁེལ་བ་ཞིག་མི་འདུག་ད་ལྟ། འོ་དེ་འདྲ་རེད་ཤག་ཨ་ནི་ད་ཨི་ཟི་རལ་ལ་ཚུར་ལ་དཀའ་ངལ་འཕྲད་ཡིན་པ་དེ་གཏན་འཁེལ་བ་རེད་ནོ། ཨི་ཟི་རལ་ཟེར་ཡ་དེ་དཔེ་ངན་པ་རེད་ཁོ་ཚོ། ད་ན་ལོ་གཉིས་མ་ཟིན་ཟེར་འགྲོ་འདུག་དམག་རྒྱག་ནས། ད་ཉི་མ་ར་ཉི་མ་ར་ལ་ཌོ་ལར་ས་ཡ་700་ཙམ་འགྲོ་བར་ཟེར་འདུག་ད་འགྲོ་སོང་འདྲ་པོ་བརྩིས་ན་ཁོ་ཚོ། ད་ལུང་པ་གཞན་དག་ཕྱིན་ནས་ད་རོ་པང་གོ་འདི་ས་སོ་ཡིན་ནོ་ལ། ད་ཁོ་ཚོ་ལ་ད་མ་འོངས་པ་ནུས་ཤུགས་དུ་སླེབས་བར་ད་དཔལ་འབྱོར་དུ་ཁོ་ཚོ་ལ་ད་ལྟ་ཞེ་པོ་ཅིག་ད་ལྟ་ཞེ་པོ་ཅིག་སོ་ད་གྷ་ཛ་ཟེར་ཡ་ཚོ་ཐལ་ལ་ཚི་ཚུ་འདྲ་པོ་བཟོ་སོ། ཁོ་ཚོ་ཞེ་པོ་ཅིག་འབའ་མང་པོ་གཡུག་ནས་ད་ཚང་མ་པེ་ཤ་རེད་བ། ད་ལུང་པ་གཞན་དག་བྱས་ན་བྱས་མ་ཐུབ་པ་འདྲ་པོ་དེ་འདྲ་རེད། ད་ཨི་ཟི་རལ་ཟེར་ཡ་དེ་ལུང་པ་ཆུང་ཆུང་རྒྱལ་ཁབ་གསར་བ་རང་བཙན་ཟེར་ན་གསར་བ་རང་རྒྱུ་ར། ཨོ་དེ་འདྲ་བྱས་ནས་ཨ་ནི་ཇུ་ཝི་ཤི་ཁོ་རང་ཚོ་ད་གནའ་སྔ་མོ་ནས་ཡོད་བསྡད་པ་ཞིག་ར། ད་ཨི་ཟི་རལ་ཟེར་ནས་མིང་ཡོད་རྒྱུ་རྒྱལ་ཁབ་དེ་དག་རང་ནས་ཞེ་དྲག་རེད་མི་འདུག་ཆུང་ཆུང་དེ་ལ་ད་ག་ས་ག་ནས་གནས་རྩ་ཉེ་ཨ། ཨ་ནི་དེ་འདྲའི་མང་པོ་འདུག་དེ་བྱེད་དུས་སྐོར་ལ་ད་ཁོ་ཚོ་དཔལ་འབྱོར་སྟོབས་ཆེན་པོ་རེད་ཤག་ད་ལོ་གཉིས་ཙམ་དེ་འདྲའི་ཕར་འབར་རྫས་སྐྱོན་བརྗོད་ཞུ་ད་འགྲོ་སོང་དང་དེ་འདྲའི་འགྲོ་དགོས་ལ་འགྲོ། ཉི་མ་རེ་ལ་ཌོ་ལར་ས་ཡ་700་ལྷག་ཙམ་བཏང་དགོས་པ་རེད་ལ་ད། ད་ག་ལས་སུ་འགྲོ་སོང་། འོ་དེ་འདྲའི་བྱས་ནས་ལོ་གཉིས་ཙམ་དམག་རྒྱག་ས་འདུག་ཨ་ནི། ད་རྒྱལ་ཁབ་སོགས་ཀྱི་ཚང་མ་གི་ཡང་འཁྲུག་འདི་ཡང་མི་ཤེས། ད་ལྟ་དུས་ཚོད་ལ་ད་ཞི་བདེ་ངང་ནས་སྤྲད་ཐོག་ནས་ལམ་སང་ལམ་སང་དེ་བྱེད་ཉེན་མི་འདུག་ད་རྒྱལ་ཁབ་ཚང་མ་ཡང་འབར་བསྡད་ཡོད་པ་སོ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 ་ད་དམག་ག་འདྲས་རྒྱག་དགོས་མེད། རྒྱལ་ཁབ་དེ་ཁྲི་ལ་དམག་རྒྱག་ཡོད་ས་སོ་ཤེས་ན་བྱེད་འདི་ཆུང་ཆུང་དུ་སོ། དེ་ཚོ་གཏོར་ཆེན་པོ་ཡིན་ནས་ད་གོ་སྐབས་ལེན་དགོས་རེད། སོ་ཡང་འདྲ་པོ་རྒྱ་མི་འདྲ་དེ་ནས་ད་ཐའེ་ཝན་དུ་ག་འདྲས་ག་འདྲས་བྱེད་དགོས་མིན་སོ་ལོ་ལེ་དེ་ཡི་ར། དེ་འདྲ་པོ་ཨ་ནི། ད་ཡུ་ཁུ་རེན་དུ་སོ་ག་འདྲས་བྱུང་སོང་ར་ཤི་ཡ་གི། ག་འདྲ་ཡུ་ཁུ་རེན་ཟེར་ངན་པ་ཡོད་རེད་ན་སོ་སོ་ས་ཆ་སིམ་འདི་ཡོད་རེད་ན་ལ། ག་འདྲ་ཡུ་ཁུ་རེན་ལ་དཔེ་ཐལ་ལ་ཚུ་ཚུ་བཟོ་ཚར་འདུག་ལུང་པ་ཁོ་རང་ཐལ་ལ་ཚུ་ཚུ་རེད་ད། འབུ་འདི་ཚང་མ་ཐལ་ལ་ཆགས་ཚར་རེད་ད། རེད་རེད་འདུག་ཡིན་ན་ད་ཁོ་ཚོ་ངན་པ་འདུག་འཛམ་བུ་གླིང་གི་རོགས་པ་བྱས་ལ་བརྟེན་ནས་ཁོ་རང་ཚོ་སེམས་ཤུགས་མ་ཆག་བྱས། འོ་དེ་འདྲ་རེད། ཨ་ནི་གཅིག་གཅིག་ལ་ཐུག་ཚུལ་འདྲ་པོ་འོ་ཡོད་འདྲ་པོ་བྱས་དུས་ཚོད་དེ་རེད་འདུག་ད་ཡོ། ད་ངས་མ་ངས་ལ་ཁ་སང་ངས་མ་ཅིག་བཤད་ཡིན་པ། མ་བྱས་གཉིས་པ་ལ་དེ་ཨ་རི་གི་རྡུལ་ཕྲན་མཚོན་ཆ་གི་བའུ་ཡོད་ནི་མི་ཚང་མ་ལྷོད་ལྷོད་ཞི་བདེ་དགོས་འདུག་ཡག་པོ་མི་འདུག་སོ་དེ་སོ་ལོ་དེ་ཡོད་ནི། ད་སོ་ལོ་གི་གོ་ཐོས་སླེབས་ར། ཡིན་ནའང་ད་དེ་དུས་སྐབས་སུ་གི་མི་ཚོ་ད་ཕལ་ཆེར་ཕལ་ཆེར་ཤི་ས་རེད། ད་ཁ་ཤས་ཁ་ཤས་རྒན་གོག་ཆགས་ནས་དེ་འདྲ་རེད། ད་མི་གསར་བ་ཚོ་དམག་རྒྱག་རེད། སྤོབས་པ་བྱེད་དགོས་རེད། ཕ་ན་རྒྱ་ནག་འདྲ་དེ་ནི་ལབ་གི་ར། རྒྱལ་ཁབ་ཀྱི་སྤོབས་པ་དགོས་རེད། འཇར་པན་ལ་བྱེད་ཉན་གི་མ་རེད། འཇར་པན་ང་ཚོ་གི་དགྲ་བོ་རེད་ཟེར། ད་ལྟ་མི་ཚོ་ལ་ཕར་ལྟད་མོ་ཚོ་སྔས་མ་ང་ཚོ་ཆུང་ཆུང་སྐབས་སུ་ནི་ལྟ་ཡ་ཡོད་ར། ད་ལྟ་དེ་འདྲ་བོ་མང་པོ་ཞིག་ཕར་བཟོ་འདུག་གོ། བརྙན་འཕྲིན་ནང་རྒྱ་མིས་བརྙན་འཕྲིན་ནང་གཏང་ག་རྒྱུ་དང་དེ་འདྲ་འདྲ་བོ་བཟོ་ཡ་ཡོད་མ་རེད། འཇར་པན་སྡུག་ཅག་ཡོད་ར། ང་ཚོ་ལ་ཐུག་ཆུ་བྱས་ར། མི་མང་པོ་བསད་ར། བུ་མོ་ཚོ་ལ་བཙན་འོག་བྱས་ར། ད་གང་ལྟར་བྱས་ཡོད་སྲིད་པ་རེད། འཇར་པན་སྔས་མ་ལ་སྤྱོད་ངན་རེད། ཁོ་ཚོ་རྒྱལ་ཁབ་སྟོབས་ཆེན་པོ་ཡིན་པའི་ཁ་ཐུག་ལ་དཔེ་སྤྱོད་ངན་བྱས་ཡོད་རེད། ཁོ་ཚོ་འགྱོད་པ་ཞེ་པོ་ལོག་ཡོད། ད་དེ་དངོས་ཡོད་གནས་ཚུལ་རེད། ད་དེའི་གོ་སྐབས་དེ་བཙལ་ནས་རྒྱ་མི་གི་ད་ལྟ་རེད་དོ། མི་མང་བར་ལ་འཁོན་འཛིན་འདྲ་བོ། རྒྱལ་ཁབ་ཀྱི་བར་ལ་འཁོན་འཛིན་འདྲ་བོ་བྱས་ནས་ད་ལྟ་རེད་དོ་ལ། དེ་དཀའ་ངལ་དེ་འདུག་བ། འཇར་པན་ལ་དཀའ་ངལ་ཡོད་རེད། རྒྱ་ནག་འགྲོ་ནས་འཇར་པན་མི་ཚོ་རྡུང་ཉེས་རྡུང་རག་ཡ་རག་སོགས་པ་མང་པོ་བྱུང་ཚར། ད་ཉེན་ཆ་རོགས་རེད་ད། ད་རྒྱ་མི་ལ་བཟོ་ངན། འཇར་པན་ཟེར་ནས་ཚེ་ཁེ་སོ་འཕྲུལ་ཆས་ཀྱི་རིགས། ཁ་ལག་གི་རིགས། ཐ་ན་སུ་ཤི། ད་ཕྱི་རྒྱལ་ཁག་དང་ཚང་མ་དེ་ཚོ་སུ་ཤི་བཟོ་ནས་འཇར་པན་གྱི་མི་དཔེ་དཀོན་པོ་རེད། ཚང་མ་རྒྱ་མི་གི་མི་དེ་ཚོ་རེད། ད་དེ་ག་ཁེ་སོ་ཡག་པོ་རག་འོ་ར། ཨོ་དེ་བྱས། དེ་ལས་ཤིང་གི་འདུག་ཡིན་ནའང་སེམས་པ་འདི་ནི་ད་གཞུང་གི་ཡིན་ན་འདྲ། གང་ལྟར་བླ་བྲང་ནང་ལ་སོ་སོ་དཔེ་དེ་སྤྲེའུ་བ་ར། དེ་འདྲ་བོ་བྱས་ན་ད་མི་ཚོས་རྒྱལ་ཁབ་ཕར་ཚུར་སོང་འཁོན་འཛིན་ཡོད་མཁན་ཚོ་དེ་འདྲའི་འདྲ་བོ་བྱས་ནས་མི་གསར་བ་སྐྱེས་ནང་ལ་ཨ་ནི་གང་ལྟར་དམག་དེ་མུ་མཐུད་ནས་ཡོང་བསྡད་ཡོད། ག་ཟེར་ན་སྔས་མ་གི་ད་རྙོག་དྲ་ཟེར་ནའང་མི་འདུག་དེ་འདྲ་ཅིག་ལྷག་བསྡད་ཡོད་ར། དེ་གི་ད་མི་རབས་རྒན་པས་ཅིག་བཤད་བཞག་མཁན་དེ་ད་མི་རབས་གསར་བ་ཚོ་ལ་ཅིག་པ། ཨ་ནི་རྒྱལ་ཁ་ཡོད་མཁན་ཚོ་ངས་ད་གིན་ལབ་སོང་། བརྙན་འཕྲིན་འདྲ་མི་འདྲ་འཕྲོ་ད་དཔེ་མི་ཟེར་གི་ད་དངོས་ཤུགས་རྗེས་སོ་ཁ་ཐུག་མ་ཡིན་པ་ཅིག་སྐོར་ར་རྒྱག་ནས་ད་མི་ཚོ་གར་སོ་གོ་རོ་དེ་ཆགས་ཡ་ལ། ཕར་ཚུར་རྒྱལ་ཁབ་མི་དགའ་ལ་དགྲ་ཆགས་ཡ་ལ། འོ་དེ་འདྲ་བཟོ་གི་འདུག་ཨ་ནི་ད་ལྟ་ཁ་ཆེ་རྒྱལ་ཁབ་ཚོ་དེ་རིགས་ཁ་ཤས་ཁ་ཤས་ཨ་ནི་ང་ཚོ་ཁ་ཆེ་ལ་འཐུས་ཤོར་གཏོང་གི་འདུག་ལབ་མཁན་མང་པོ་འདུག་ཨོ་ཁ་ཤས་ཀྱིས་ནི་ད་ང་ཚོ་ཁ་ཆེ་རེད། སྤོབས་པ་སྐྱེ་དགོས་རེད། ཨ་ནི་འཛམ་བུ་གླིང་ཟ་དགོས་རེད་ཟེར་མཁན་དེ་འདྲ་ཡོད་རེད། ད་སོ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 ་གི་སྐད་ཆ་བཤད་སྟངས་འདྲ་པོ་དེ་རེད། བསམ་བློ་གཏོང་སྟངས། ཆོས་ལུགས་སྒོ་ནས་བཤད་ན་དེ་འདྲ་བཤད་བསྡད་མཁན་ཡོད་ཁ་ཤས་ཁ་ཤས། ཨ་ནི་རྒྱལ་ཁབ་སྒོ་ནས་བཤད་ན་ཁོ་ཚོ་རྒྱལ་ཁབ་ཆུང་ཆུང་རེད། ད་ང་ཚོ་འཐུས་ཤོར་སྟེར་དགོས་ཟེར་ཡ་འདྲ་བ། འདི་པ་ན་རྒྱ་ནག་དེ་ཚོ་དང་ར་ཤི་ཡ་འདྲ་བ་སོགས་གཏོང་གི་འདུག་ཨ་ནི་ཕི་ལི་པིན་དང་དེ་ཚོ་དང་ཨ་ནི་ད་དེ་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནང་ད་མང་པོ་ཅིག་ཡོད་ར། རྒྱ་ནག་གི་ཁོ་རང་ཚོ་གི་རྐང་པ་ལག་པ་ཕར་བརྐྱངས། གནམ་ཐང་རྒྱག་ས་ཆ་ཟ། ཨ་ནི་མིའི་ཚོ་གི་ས་ཆ་ནང་ལ་ད་ལྟ་ཕར་ཉ་ཟིན་ག་སླེབས་ཡ་ལ་སོགས་པ་གནས་སྐོར་མཁན་ལ་ཁྱོད་ཚོ་ས་ཆ་མ་རེད་ངའི་རེད་ཟེར། དངོས་གནས་ཀྱི་ཟེར་ན་སུའི་ས་ཆ་ཡིན་ཞིབ་ཞིབ་ལབ་ཡ་ཡོད་མ་རེད། ཧམ་པ་ཟེར་ཆེ་འདྲ་བོ་རེད། རྒྱ་ནག་སྔས་མ་ག་རེ་ཡིན་ཟེར། སིང་ག་གུ་ལ་ཡ་འདྲ་བོ་ཁོ་ཚོ་དེ་ཡུལ་ལ་འདྲ་དེ་ཚོ་འདྲ་བོ་ཟེར་ད། ཉ་ཟིན་ག་འགྲོ་ཉ་པ་འགྲོ་འདི་ས་འདྲ་བོ་ཞིག་རེད་འདུག་སྔས་མ་སྔས་མ་འདྲ་ཡིན། རྒྱལ་ཁབ་འདི་འདི་གི་ལས་ཟེར་ནས་ཏན་ཏན་ཡོད་མ་རེད། ག་བ་འགྲོ་འགྲོ་འདྲ་པོ་རེད། འོ་དེ་འདྲའི་འདྲ་པོ་ཞིག་ད་ཕྱིས་སུ་དེ་བ་རྒྱ་ནག་ལ་ད་འཛམ་བུ་གླིང་གི་ཚོང་གི་འབྲེལ་བ་ཡག་པོ་བྱས་ར། ཨ་ནི་དཔེར་ན་ཨ་རི་གཙོ་བོ་རེད། དེ་བྱས་ཏེ་རྒྱ་ནག་ཤུགས་ཆེན་པོ་ཆགས། དཔལ་འབྱོར་ཤུགས་ཆེན་པོ། ཨ་ནི་ཧམ་པ་ཚ་པོ་སྟོབས་ཤུགས་ཆེན་པོ་ཆགས། རྒྱ་ནག་གཅིག་པུ་མ་རེད། ད་ལུང་པ་དེ་དཔེ་ཡར་རྒྱས་ཤུགས་ཆེན་པོ་ཞེ་པོ་འགྲོ་ན་ད་ཡ་རབས་སྤྱོད་བཟང་ཟེར་ཡ་དེ་དཀོན་པོ་རེད། སྤྱོད་པ་ལོག་ཡོང་གི་རེད། ད་ལྟ་ཡར་རྒྱས་འགྲོ་ཡ་ལ་ལོང་འགྲོ་འདྲ་པོ་བརྒྱུད་ནས་མ་ཤོར་འདྲ་པོ་ནས་འགྲོ་ནོ། དཔེར་ན་སྔས་མ་ཧི་ཊི་ལི་ལ་འདྲ་འཇར་མ་ནི་གི་འོ་དེ་འདྲ་འདྲ་པོ། ཨ་ནི་ད་ལྟ་ཨི་རག་གི་ཨི་རག་ལ་འདི་ཞིག་ད་གར་ས་འཇར་པན། ཨོ་ཡ། དེ་འདྲའི་སྔས་མ་བྱུང་ཡོད་རེད། ཡིན་ནའང་འཇར་པན་ངས་སྔས་མ་བཤད་པ། རྡུལ་ཕྲན་མཚོན་ཆ་དེ་གཡུགས་ནས་ཨ་ནི་མི་པགས་འདྲ་བོ་བཟོ་ནས་ཆགས་ར། ཨ་ནི་ཁོ་ཚོ་གི་ད་མི་ཡག་པོ་བྱེད་པའི་ཟེར་ད་ལག་པ་བཀྱག་ར། གང་ལྟར་མ་ལྟར་རྒྱལ་པོ་ཁོ་རང་གི་ལག་པ་བཀྱག་ར། ཨ་རི་མགོ་བཏགས་ཞུས་ར། ཨ་ནི་དེ་ནས་ཨ་རི་གི་རོགས་པ་འདྲ་བོ་བྱས། ཁོ་རང་ཚོ་དཔེ་སེ་ཞིག་བྱས་ནས་ལུང་པ་དཔེ་མི་ཟིན་གི་ཡར་རྒྱས་འགྲོ་ནས་ཞེ་པོ་བྱུང་བ་ར། ད་དེ་དཔེ་འདྲ་པོ་རེད། ད་དཔེ་ང་ཚོ་དུས་ཚོད་ཐུང་ཐུང་བྱས་ན། ཐག་རིང་པོ་ལོ་100་200་ཡར་སོང་ལ་གཏོང་དགོས་མི་འདུག་ད་དེ་འདྲའི་བྱེད་དུས་སྐབས་ལ་རྒྱ་ནག་དེ་འདྲའི་ཅིག་སླེབས་ཡ་ཚ་མེད་འགྲོ་ཟེར་ཡ་འདྲ། ཨ་ནི་ལུང་པ་ཡར་རྒྱས་འགྲོ་དཔལ་འབྱོར་འགྲོ་ཞེ་པོ་འགྲོ་རེད། ད་ཡོད་ཆེ་སུ་སུ་ས་ཡ་མི་ལ་དབང་ཡོད་བཤད་ཡ། འོ་དེ་འདྲའི་འདྲ་པོ་བྱེད་ནས། ད་མགོ་ལ་ཐོ་བ་ཡག་པོ་གཞུ་མཁན་ཞིག་མ་རག་ན། མགོ་ལ་ཤོར་ན་ཚར་ད་ཡང་། ལུང་པ། ར་ཤི་ཡ་དེ་འདྲའི་འདྲ་པོ་ར། ད་ཕ་སྔས་མ་དཔོན་ཆུང་མདོག་ཆགས་དེ་འདྲ་ཡོད་མ་ཐོར། ད་ཁ་ཤས་ཁ་ཤས་ལ། སྔས་མ་རྒྱ་སྐད་དེ་ལ་ཆེན་པོ་ཞེ་པོ་རེད་ད། དེ་འདྲའི་འདྲ་པོ་ཆགས་དགོས་རེད། ཨ་ནི་གར་སོ་དགོས་རེད། ཡར་རྒྱས་འགྲོ་དགོས་རེད། ད་ཞེ་པོ་བྱེད་དགོས་ལ་དེ་ཀོ་ལ་ཡོ་ཡུ་ཁུ་རེན་ས་ཡ་གི་སོ་ལོ་ཅིག་ཁོ་ནི། ཨ་ནི་པུ་ཏིན་གི་ལོ་མང་པོ་བཞུགས་ནས་ཨ་ནི་ཁོ་རང་ནི། དཔེ་མི་སྲིད་ཀྱི་དཔལ་འབྱོར་ཆེན་པོ་ཉག་གི་ད་ག་ཕ་རེ་མི་འདུག་ཨ་ནི་ད་དབང་ཆ་དགོས་འདུག་ཨ་ནི་སྲིད་འཛིན་ག་ལེ་ག་ལེ་སྲིད་འཛིན་རག་རེད། སྲིད་འཛིན་རག་ནས་ད་ལོ་མང་པོ་འགྲོ་དུས་ཨ་ནི་ཁྲིམས་བཟོ་བཅོས་རྒྱག་ཁྲིམས་ཕར་བཟོ་ཚུར་བཟོ། ད་མཐའ་མ་འོ་ག་ད་དབང་ཆ་དཔེ་ཆེ་པོ་ཆགས་བསྡད་འདུག་ད་རྒྱལ་ཁབ་ག་རེ་ག་རེ་བཟོ་མ་བཟོ་རྒྱལ་པོ་ནང་བཞིན་རྒྱལ་པོ་རེད་རྒྱལ་པོ་ད། སྲིད་འཛིན་ཟེར་མཁན་མ་རེད། འོ་དེ་འདྲ་འདྲ་བོ་བྱས་ནས་དེ་འདྲ་མང་པོ་ཡོང་གི་འདུག་ལུང་པ་སུ་ལ་ད་མང་པོ་ཡོད་ར་རྒྱལ་པོ་འདྲ་བོ་ཆགས་བསྡད་ཡིན་དེ་ཚོ་ལ། ད་ཨི་རག་དེ་འདྲ་འདྲ་བོ་རེད། ད་ཕྱི་ལུགས་ཀྱི་བླ་མ་དཔེ་དབང་ཆ་ཆེན་པོ་རེད་རེད། ད་ལྟ་མ་ད་ཁོ་རང་ཚོ་མི་མང་ཡར་རྒྱས་ཡག་པོ་འགྲོ་འདུག་ཨེ་ནང་རྒྱལ་པོ་དེ་རེད། ད་ད་ལྟ་དེ་ཚོ་ལ་ཨ་ནི་ག་རེ་ན་ད་ཡག་པོ་ཆགས་ཡོད་མ་ག་ཟེར་ན། རྡུལ་ཕྲན་མཚོན་ཆ་བཟོ་ཨ་ནི་ལུང་པ་མང་པོ་ཞིག་ལ་འབྲེལ་བ་ཡག་པོ་མེད། དེ་འདྲ་བྱེད་དགོས་པ། ད་སྣུམ་ཞེ་པོ་ཅིག་ཡོད་ལབ་ར། དངོས་གནས་ཡག་པོ་ཞིག་བྱུང་ན་ཁོ་ཚོ་ད་ལྟ་དུ་བའི་ཟེར་ཡ་འདྲ་པོ་ཁ་ཏར་ཟེར་ཡ་འདྲ་པོ་དེ་ཕ་གི་ཁ་ཆེ་རྒྱལ་ཁབ་སྟོབས་ཆེན་པོ་དེ་འདྲ་འདུག་འོ་དེ་འདྲའི་འདྲ་པོ་ཆགས་ཡ་རེད་ལ། ད་ཡིན་ན་ལ་སྣུམ་ཞེ་པོ་ཅིག་ཡིན་ན་ལ་ད་ཁོ་ཚོ་ལུང་པ་ཇི་ལྟོ་འདྲ་ཞིག་མ་འདོད་ནས་ད་ད་ལྟ་ད་སྣུམ་དེ་ཞེ་པོ་ཞེ་པོ་བེད་སྤྱོད་གཏོང་ས་རག་ཡོད་མ་ར། ད་ཡིན་ན་བཙོང་འདི་ལྟ་བ་ར་ད་ཁོ་མཁས་པོ་མཁས་པོ་བྱས་ནས་ད་རྒྱ་ནག་དང་དེ་འདྲ་ལ་སོགས་པ་ད་རྒྱ་གར་ལ་བཙོང་ཡོད་ས་རེད། དེ་འདྲ་མང་པོ་བྱུང་གི་འདུག་ད་དེ་འདྲའི་ད་དེ་འདྲའི་འདྲ་པོ་རེད། ད་ཅིག་སྐད་ཆ་གང་དྲན་དྲན་འདྲ་པོ་ཆགས་སོང་། ཨ་ནི་སྔས་མ་གི་བརྙན་འཕྲིན་ནང་ལ་ད་གཟིགས་མཁན་མང་པོ་ཞིག་བྱུང་ཤག་ཨ་ནི་ཐུགས་རྗེ་ཆེ་ལབ་ཡ་ཚང་མ་ལ། ཨ་ནི་ད་རུང་མུ་མཐུད་ནས་ཨ་ནི་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་བྱེད་རོགས་གནང་། ད་ལྟ་ང་རང་ཚོ་ལ་ཡ་ལུགས་སྲོལ་ཡོད་ར། ད་བརྙན་འཕྲིན་དེ་རྒྱག་ཚར་ན་ཡང་ནོར་བ་ཅི་ཅི་བྱས་ནས་བཟོ་འགྱུར་དཔེར་ང་འདྲ་བ་ཡིན་ན་ད་སུས་ན་དེ་འདྲ་རེད། ད་ཁ་ཤས་ཁ་ཤས་ལ་གྲངས་ཀ་དེ་ད་100་ལས་མ་ལོངས་པ་100་ལོངས་ཡ་ལ་རེ་བ་རྒྱབ་པ། 100་ལོངས་ན་ཨ་ནི་500 ཨ་ནི་1000 ཨ་ནི་ད་འབུམ་མང་པོ་ཡིན་མཁན་སོགས་ཀྱི་ན་ས་ཡ་ལོངས་འགྲོ་འདུག་ལ་མཁན་ཀྱང་དེ་འདྲའི་རེ་བ་མེད། ད་འདི་ཡིན་ན་ལ་ད་ང་རང་ཚོ་སྤྱི་ཚོགས་མི་ཉུང་ཉུང་རེད་ཡིན་ན་ལ་དེ་ཚོ་བརྙན་འཕྲིན་ཐུག་ན་ཅིག་པར་འདྲེ་ཅིག་གནས་རོགས་བྱེད། ཨ་ནི་ག་རེ་ཟེར་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་འོ་དེ་འདྲའི་འདྲ་བོ་རེད་ཤག་ཨ་ནི་གོང་གི་ཏན་ཏན་འདྲ་བོ་ཆགས་སོང་། ཨ་ནི་ཚང་མ་ལ་ཨ་ནི་ད་གཟའ་སྤེན་པ་ཉི་མ་གུང་སེང་ཡིན་ཟེར་གུང་སེང་སྐྱིད་པོ་བཏང་། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་སླར་ཡང་མཇལ་ཡོང་། Thank you.